རྩའི་དུས་ཚོད་ཆ་ནས་ཡིན་པ་ཡིན་ན། ཆུ་ཚོད་2 དང་ཕྱེད་ཀ་ལ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་རེད། དེ་ནས་ད་ལྟའི་ABC Television གི་ཨིན་ཊར་བིའུ་ཆུ་ཚོད་ཕྱེད་ཀ་གནང་ཡག་གི་བྱས་འདུག་སེ་མཛད་རིམ་འདུག་འགྱངས་སོང་། དེ་སོང་ཙང་ང་མར་ཅིག་ཕྱིན་བྱས་མི་མང་ཅིག་བཤད་ཤོག་ཟེར་བྱས་བཀའ་གནང་སོང་། ད་ནང་བཞིན་རྣམ་པ་ཚོ་ལ་ཡང་དྲི་བ་འདི་འདྲ་དགོས་ཡ་ཡོད་པ་ཡིན་ན་གྲ་སྒྲིག་གནང་རོགས་གནང་། མི་མང་དྲི་བ་འདི་འདྲ་ཡོད་པ་ཡིན་ན་གསལ་བཤད་བྱས་ན་ཡག་པོ་ཡོད་རེད་ཞེས་བཀའ་གནང་སོང་། གསུངས་ཏེ་བཅར་ཡོད། གཞི་རྩའི་གོང་ས་མཆོག་སྐུ་ཁམས་བཟང་པོ་ཞིག་རེད་ཤག་ད་ག་ནང་བཞིན་ཁ་སང་ཁ་ཉིན་མོ་ནས་བྱས་ཆིབས་བསྒྱུར་བསྐྱངས་ནས་བྱས་མཛད་རིམ། ད་ག་ནང་བཞིན་གོང་ས་མཆོག་གི་མཛད་འཕྲིན་འདི་རྒྱས་རུ་འགྲོ་གི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། སང་ཉིན་ད་ད་རེས་ཕལ་ཆེར་ཞུས་ན་འགྲིག་གི་རེད། སང་ཉིན་ཞོགས་ཀས་ཨ་རི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། དངོས་གནས་གསང་བ་ཉར་དགོས་པ་དེ་ནས་ཁ་སང་ཕོ་བྲང་དཀར་པོ་ལས་བྱེད་ཁོང་ཚོ་ཕུལ་ཡོད་ཁང་ད་རེས་ཆུ་ཚོད་4་པ་དང་5་པ་བར་དུ་ཁོ་རང་ཚོ་གི་སྲིད་འཛིན་ཨོ་བྷ་མ་གི་སི་ཀེ་ཇུལ་སྟོན་གྱི་རེད་ཞེས་བྱས་གསུངས་སོང་། དེ་ཚོ་ཕལ་ཆེར་ཚོད་དཔག་བྱས་པ་ནི་རྣམ་པ་ཚོ་ཆུ་ཚོད་4་པ་སྔོན་ལ་ཕལ་ཆེར་ཚོགས་ཁང་དེ་ནས་མ་ཐོན་ཡག་གི་རེ་བ་ཡོད། ཡེས། རྣམ་པ་ཚོ་ཡང་རླུང་འཕྲིན་དང་བརྙན་འཕྲིན་ཕྱག་ལས་གནང་གི་ཡོད་ཙང་རྒྱུགས་བྱས་བྷི་རེ་ཀིང་ནིའུ་སི་སྤྲད་པ་ཡིན་ན། ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་མ་ཐོན་སྔོན་ལ་ཡང་། Radio Free Asia དང་Voice of America སྔོན་སུར་ཤོར་འགྲོ་གི་ཡིན་པ་ཧ་ར་གོ་ཡ་ཡོད་མ་རེད་བ། དེ་རྣམ་པ་ཚོ་མང་ཆེ་ནང་ལོགས་སུ་བཞུགས་ཡོད་དུས་སྐབས་ལ་ཕལ་ཆེར་ད་ཊེག་སི་མེ་སེ་ཇི་བཏང་ན་མ་གཏོགས་ཊུའི་ཊར་དུ་བྱས་ན་མ་གཏོགས་ཅིག་རེད་ལ་རེད། འདི་ཡ་ཁ་སུ་རེད། སང་ཉིན་ཞོགས་ཀས་གོང་ས་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཡ་གནད་འགག་ཆེན་པོ་རེད་བསམ་གྱི་འདུག་གང་ཟེར་ན་སྲིད་འཛིན་ཨོ་བྷ་མ་འོས་བསྡུ་ད་བཞེངས་ཟེར་ཨ་ནི་སྲིད་འཛིན་ཐེངས་གཉིས་པའི་ཐོག་མཇལ་འཕྲད་དང་པོ་དེ་རེད། 2010་གི་ཕལ་ཆེར་ཕྱི་ཟླ་2་པའི་ཚེས་18་ཉིན་མོ་མཇལ་འཕྲད་དང་པོ་བྱུང་བ་རེད། གཉིས་པ་དེ་2011་གི་